བོད་ཀྱི་ཕྱི་ནང་གི་བར་ཆད་སེལ་བ་དང་ལྟས་ངན་པ་མ་ཡོང་བ་བཀྲ་མི་ཤིས་པ་མ་ཡོང་བའི་བོད་ཀྱི་ལོ་རེ་རེ་ལ་སྒྲོལ་མ་འབུམ་རེ་རེ་གསོག་ཡ་ཞུ་ཡ་ཡིན། སྒྲོལ་མ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅིག་ནས་ཞུ་ཡས་ཡིན། ད་རིང་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉེ་ཆར་ཕྱི་ཟླ་6པའི་ཚེས་26ཉིན་རྒྱབ་ཆུ་ཚོད་2དང་ཕྱེད་ཀའི་ཐོག་ས་གནས་བོག་སི་ཊོན་ཁུལ་དུ་ཡོད་པའི་ཀུ་རུ་ཀུ་ལ་བོད་བརྒྱུད་ནང་ཆོས་སློབ་གཉེར་ཁང་དུ་ས་གནས་གཞོན་སྐྱེས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པ་རེད། ཆོ་འདུག་བྱས་ནས་ཅིག་དོ་སྣང་སྤྲད་ཡ་དང་འགན་འཁྱེར་ཡ་དེ་བྱས་པ་ཡིན་ན། Then it will become slowly, slowly more clear in your mind as to what you can do and what you want to do. That when I say take up responsibility for Tibet, that does not necessarily mean to say that you spend 100% of your time on Tibet alone. དེ་ལབ་ཀྱི་ཡོད་མ་རེད། Because there are very few positions. There's only one Sikyong, few ministers, 45 members of parliament, then some 568 civil servants, right? And then unregularized civil servants, about another 500 of them. That's a space that we are able to provide employment. So now there are a lot of other things. So what is necessary is for you to understand the structure of the Central Tibetan Administration and then see what role you can play by being inside it, and then what role can you play by being outside of it. For even simple Tibetans, I tell them, if you are able to, okay, you do your own thing, you get a good job, you get good pay, right? Then if you can sponsor one poor child in India or Nepal, I would say your responsibility as a Tibetan is fulfilled. So it could be in many forms, many variations in how you fulfill your responsibilities. རེད་བ། དེ་ཡིན་ཙང་མ། When we say take up the responsibility, that does not necessarily say, if everybody wants to become Sikyong, there's only one position, right? ཨ་ནི་འདི་སྒང་ལ་ཡང་རྩོད་པ་རྒྱབ་བྱས་ཡང་འཁྲུག་པ་མང་རྒྱབ་བསྡད་ཀྱི་རེད་བ། དེ་ཡིན་ཙང་མ་ད་འདི་ལས་ཁོ། There are many things that you can do. So you look at different possibilities. First, of course, whatever you want to do, you have to have your interests. དཔེར་ན། This is my interest in life, to serve. So whatever I do, I don't feel bored. I always feel fresh to do this kind of work. Some people feel that I'm burning myself out, I'm overworking, I don't feel overworked because this is my passion. So this ང་འདྲ་པོ་ཕྱིན་པ་ཡིན་ན་དེ་གྱོང་གུན་མི་འདུག་ཤེས། བོད་སྤྱི་པའི་དོན་དག་ལས་ཀ་བྱེད་དགོས་རེད་ན་ག་བ་ཡིན་ན། And the more challenging it is, the better. Then you get to apply your mind. You know, if you're doing the normal, routine, mundane things, it's not challenging. Then you get bored. Right? And if it's something that you are passionate about, then you can go anywhere. འགྲོ་ཐུབ་རེད། And We don't have too much time. Yeah. So almost 4 o'clock. So you have to leave to our call for our general public talk. So, Kumala, we will take one more, or probably we're gonna stop right here and say Maybe one more. Okay, so one last question. So we'll do this one, the last one, then probably we might the conclusion to the thank you note, then Kumala will take a few minutes rest. Yeah, but next time when I come, I'll definitely, I promise you, I'll spend more time. Because the first time round, I promised everybody that in my 5 years, I'll visit one place two times at least. And it's some 20, some 30 locations in North America alone. So every time I come, I try to make up on every weekends, because Tibetan communities, we need the weekends, right? So this time, on the way up, I went to San Francisco for Northern California, Minnesota, had this World Parliamentarians Convention on Tibet, the hearings, the Hill, and all those involved. ད་གལ་མི་འདུག་དྲི་བ་ཐ་མ་ཡིན་ས། ད་ཆུ་མང་པོ་མ་བླུགས་མ་གཏོགས། དེ་བརྒྱུད་ནི་ད་ད་ལྟ་on the way out, I try to do both Vermont and Boston, right? So I finished Vermont yesterday and Boston today. Next time round, of course, I'll have to spend more time visiting other Tibetan communities in North America. There are a lot more Tibetan communities in Europe, a lot more Tibetan communities elsewhere. And then in India, I finished most of the Tibetan communities except the state of Himachal Pradesh and Arunachal Pradesh, which I'll finish before the end of this year. So, but whenever I'm able to come back next time, then I promise you that we'll spend more time to discuss about things. Shima, you want? Okay. Yeah. Shima, you བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སྲིད་སྐྱོང་སྤེན་པ་ཚེ་རིང་ལགས། ང་བསྟན་འཛིན་དབྱངས་སྒྲོན་ཡིན། ང་ཨིན་ཇི་རྒྱབ་ཀྱི་ཡིན། We just want to say from the youth, I guess I was volunteered as tribute, so from all the youth, we just want to say thank you so much for your time. We really appreciate it, especially for someone like me. I'm not very into politics or anything like that, so this event was very enlightening, and I think it's enlightening for everyone else here as well. And we wish you a safe journey back, and thank you all so much for taking the time and for speaking for us. Thank you. ད་དེ་རིང་ང་ཚོ་སྐད་ཆ་བཤད་རྗེས་ཁྱེད་རང་ཚོའི་ཀླད་པའི་ནང་ལོགས་ཏོག་ཙམ་ཊི་གར་བྱས་ཡོད་ན། ཨོ་ཁེ། ད་ང་ཚོ་ལ་རེ་སི་པོན་སི་བི་ལི་ཊི་ཞིག་འདུག་ད་བསམ་ཡ་ཞིག་སླེབས་ཡོད་ན། Then my purpose is served. Then I would feel my time is used meaningfully. Okay? Thank you. དེའི་ཉིན་ཕྱི་དྲོའི་ཆུ་ཚོད་5་དང་ཕྱེད་ཀའི་སྟེང་། བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པའི་གངས་ལྗོངས་རིག་པའི་སྐྱེད་ཚལ་ཚོགས་ཁང་དུ། མང་ཚོགས་དང་མཇལ་འཕྲད་ཀྱིས་གསུང་བཤད་དང་། མང་ཚོགས་ཀྱི་དྲི་བར་ལན་འདེབས་གསལ་བཤད་གནང་ཡོད་པའི་བརྙན་ཐུང་ཚན་པ་དང་པོ་དེ་གཤམ་ལ་གསན་གཟིགས་ཡོང་བ་ཞུ། རེད་བྱས་པ་ཡིན་ནའི་ཕྱི་གསལ་ནང་གསལ་བྱེད་ཡ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། དེ་ཡིན་དུས་སྦས་གསང་གང་ཡང་མེད། ང་ཚོའི་འཛིན་སྐྱོང་ལས་ཀ་ལ་ཡིན་པ་ཡིན་ནའི། ད་ལྟ་སྡེ་བ་ཕར་ཚུར་འགྲོ་དུས་ཙམ་པ་ལ་རེ་ཀོར་ཌིང་བྱེད་ཀྱི་ཡོད་རེད་པ། གཞན་དེ་ལས་བྱེད་དགེ་ཕྲུག་མཉམ་དུ་ཡོང་བསྡད་ཀྱི་ཡོད་རེད། ཚང་མ་ལོ་སྒྲ་འཇུག་བྱེད་ཀྱི་ཡོད། བཀའ་ཤག་ནང་ལ་ཡིན་པ་ཡིན་ནའི་ཚང་མ་ལོ་སྒྲ་འཇུག་ཡོད་རེད། མི་ཐུག་ག་ཡོང་པ་ཡིན་ནའི་ཁྱེད་རང་ཚོ་ང་གཞུང་བ་ཐུག་ག་ཡོང་ཟེར་སྐད་ཆ་གང་བྱུང་བ་མ་བཤད་མ་གཏོགས་སྒྲ་འཇུག་སྐོར་ད་ཚང་མ་རེད་བ། སྒྲ་འཇུག་བྱས་རྗེས་གཞུང་མ་སུ་ལ་དགོས་ཡོད་ལབ་ན་ང་ཚོ་སྤྲད་ཆོག་ཆོག་ཡིན། སྟོན་ཆོག་ཆོག་ཡིན། སྦས་དགོས་ཅི་ཡང་མེད། རེད་བ། དེ་ཡིན་དུས་ཕྱི་གསལ་ནང་གསལ་བྱས་ནས་ལས་ཀ་བྱས་བཞག་པ་ཡིན་ན། མི་མང་ལ་ནང་དོགས་པ་རྣམ་རྟོག་མང་པོ་ཞིག་བྱེད་ཀྱི་འདུག་བ། ང་ཚོ་གཅིག་བྱས་ཏེ་ཡ། དོགས་པ་རྣམ་རྟོག་མེད་པ་བཟོ་དགོས་པ་ད། དོགས་པ་རྣམ་རྟོག་མེད་པ་བཟོས་པ་ཡིན་ན་ཨ་ནི་གཅིག་བྱས་ཏེ་ཡིད་ཆེས་རྙེད་ཐུབ་རེད། དེ་ཚོ་ལ་ཕྱི་གསལ་ནང་གསལ་བྱེད་ཡ། འོ་དེ་གས་དེ་ང་ཚོའི་བརྟན་པོ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡིན་པ་ཡིན་ནའི་འགན་འཁྱེར་ཡ། ལན་རྒྱག་ཡ། རྩིས་རྒྱག་ཡ། སྤྱི་འཐུས་ཕྱི་ཟླ་10པའི་ནང་ཐེངས་དང་པོ་ཚོགས་པ་དང་བཀའ་ཤག་གི་གཏམ་བཤད་འདི་གཅིག་པོའི་སྐོར་ལ་ཡིན། ཁྱེད་རང་ཚོ་གྲོས་ཚོགས་ནང་ནས་གཟིགས་ཡོད་ཀྱི་རེད། དྲི་བ་ག་འདྲ་ཅིག་སླེབས་པ་ཡིན་ནའི་བཀའ་ཤག་གིས་འགན་འཁྱེར་དགོས་ཡ་དེ་ཆ་ཚང་ཞིག་འཁྱེར་གྱི་ཡོད། ད་ལས་ཀ་མང་པོ་བྱེད་དུས་ཙམ་པ་ལ་ཏོག་ཏོག་ཙམ་ཙམ་ནོར་སྲིད་པ་རེད། ཁ་ནས་ཚིག་ནོར་འགྲོ་སྲིད་པ་རེད། དེ་ཚང་མ་ལོག་གཅིག་པ་ཡོང་གི་རེད་མ་གཏོགས་ཅིག་ང་གཅིག་པོ་སྐད་ཆ་མ་རེད། དེ་འདྲའི་ཡང་ནོར་བ་འཁྲུལ་བ་འདྲ་པོ་དེ་འདྲ་བྱུང་བ་ཡིན་ན་དགོངས་དག་ཞུ་ཡ་རེད་མ་གཏོགས་བྱེད་ཡ་གང་ཡང་མི་འདུག་མ་འོངས་པ་དེ་འདྲའི་མ་ཡོང་ཡ་རེད། བསམ་གནང་ཡ་རེད། ད་བྱེད་ཡ་རེད། འོ་འདུག་ཟེར་གྱི་རེད། སྐད་ཆ་མ་བཤད། སོ་སོ་ལྟ་བུ་ཡོད་མེད་སྐད་ཆ་གང་ཡང་མ་རེད། ཡིན་ནའི་བོད་མི་མང་རྒྱ་ཆེའི་མི་མང་གིས་ད་བར་དུ་ད་བཀའ་བློན་ཁྲི་པ་ཞུ་ཡོད་ན་རེད། ཡང་དུ་མེད་ན་སྲིད་སྐྱོང་དེ་ཁྲི་པས་ཡོད་ཕེབས་ཡོད་ཚང་མ་ངས་དང་པོ་དེ་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ནི་དམངས་གཙོའི་འགྲོ་སྟངས་རེད། དམངས་གཙོའི་འགྲོ་སྟངས་ལ་སོ་སོ་མང་བ་དེ་ཐོབ་དགོས་རེད་མ་གཏོགས་ཉུང་བ་ཐོབ་ཡ་གང་ཡང་མི་འདུག་སོང་དུས་ང་ལ་ད་མང་བ་དེ་ཁོ་རང་ཐོབ་གནང་རེད་བ། དེ་རེད། ད་ངས་ད་ལྟ་དེ་སྐུ་ངོ་སྙན་སེང་ཞུ་ཡ་དེ་གང་ཡིན་ཟེར་ན། ད་ང་ཚོའི་བོད་པའི་གི་འཐབ་རྩོད་ཀྱི་མ་རྩ་ལྟེ་བ་དེ་སྐྱབས་མགོན་རིན་པོ་ཆེ་རེད་བ། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོ་པོ་ཞིག་ལ་ཕེབས་ཚར་རེད། དགུང་ལོ་113་ཞིག་མ་བཞུགས་པ་རེད། དགུང་ལོ་113། 12། 10། 12། 13་ལྟ་བུ་དེ་ད་སྐམ་13་དེ་ཡང་10འི་ནང་ལ་ཕེབས་ནས་བཀའ་ཕེབས་པ་རེད། ཡིན་ནའི་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་མེད་པའི་ཉིན་དེ་ག་རེ་ཆགས་ཡོད་མེད་དེ་ང་ཚོ་ག་ལ་གང་འཚམ་ཕལ་ཆེར་ཆགས་རྟོགས་ཐུབ་ཀྱི་རེད་བསམ་གྱི་འདུག་བ། དེ་སོང་ཙང་ངས་ག་རེ་བསམ་གྱི་ཡོད་རེད་ཟེར་ན། ང་2001་ནས་འདི་གོ་སྐབས་ཤེས་མཁན་ཅིག་བྱས་ཡིན། སྐྱབས་མགོན་རིན་པོ་ཆེའི་ཡང་སྲིད་དེ་མ་བསྟན་སྤྲུལ་སྐུ་ཅིག་ཕེབས་ལ་སྐྱོན་མེད་ན། ད་ད་ལྟ་ཕེབས་ར་འདུག་བསམ་གྱི་འདུག་ལོ་26་འདུག 113་བར་དུ་བཞུགས་ཡིན་ན། ད་ལོ་113། ལོ་26་བར་ལ་ནི་ཅིག་སྤྲུལ་སྐུ་ཅིག་ཕེབས་པ་ཡིན་ན། ཕལ་ཆེར་ཨོ་ཟེར་ཡོང་གི་རེད་བ། དེ་མིན་ད་ཅིག་ལོ་10། 12་ཙམ་ཅིག་སྤྲུལ་སྐུ་ཅིག་ཕེབས་པ་ཡིན་ན། གནས་སྟངས་ག་རེ་ཆགས་འགྲོ་མེད། རྒྱ་གཞུང་གིས་ག་རེ་གནང་འགྲོ་ཡོད་མེད། འཛམ་གླིང་གིས་ག་འདྲ་ཆ་འཛིན་ཞུ་གི་མེད། འདི་ཡང་ཁག་པོ་རེད་བསམ་གྱི་འདུག་དེ་སོང་ཙང་དེ་ད་ལྟ་ཕེབས་ཐུབ་པ་ཡིན་ན་ད་བཟོ་ལྟ་རེ་བཟོས་འདུག་བསམ་གྱི་འདུག་དེ་ངས་ཅིག་ད་སྐུ་ངོ་གིས་གསལ་བཤད་ཡིན་ན་གནང་རོགས། ཅིག་མེད་ན་ནི་ང་ཚོ་བོད་པའི་བོད་མི་མང་གིས་ ནང་ནས་འདི་འདྲ་སེམས་ཚོར་འདུག་ཟེར་ཡང་སྐྱབས་མགོན་སྙན་སེང་ཞུ་དགོས་པའི་ན་ག་འདྲ་ན་འདི་འདྲ་ཅིག་གནང་རོགས་ཞུ་ཡིན་རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་དགོངས་ཚུལ་གསུངས་པ་དེ་སོ་སོའི་དགོངས་ཚུལ་རེད། དེའི་མཐའ་མའི་ཐག་གཅོད་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རང་གི་ད་ལྟ་རེད་མ་གཏོགས་ཅིག་གིས་ཡང་སྲིད་དང་འབྲེལ་བའི་གནད་དོན་དེ་ང་ཚོ་འཛིན་སྐྱོང་བཀའ་ཤག་གིས་ལག་པ་འཆང་ཕོད་པ་དང་འོས་པ་དང་དེ་གཅིག་བཏང་ནས་དེ་རྒྱལ་བ་རིན་པོ་ཆེ་རང་གིས་ཐུགས་ཐག་གཅོད་དགོས་ཡ་གནས་སྟངས་གཅིག་དང་ཆོས་ཕྱོགས་ཀྱི་བྱ་གཞག་གལ་ཆེན་པོ་གཅིག་ལ་ཡང་དེ་ཞུ་གི་ཡོད། རྒྱལ་བ་རིན་པོ་ཆེས་ཐུགས་ཐག་ག་རེ་གཅོད་གནང་པ་ཡིན་ནའི་ད་ལྟའི་ཐུགས་ཁུར་གནང་གི་ཡོད་པ་ཡིན་ནའི་འདྲ་འདུག་ཡང་སྲིད་དངོས་སུ་བྱོན་ཡག་གི་ཐོག་ལ་ཐུགས་ཐག་གཅོད་གནང་གི་ཡོད་ནའི་འདྲ་འདུག་དེ་ཐུགས་ཐག་གཅོད་ཟིན་པའི་རྗེས་ལ་ཐག་གཅོད་ག་རེ་ཡིན་པ་འདི་ཨ་ནི་འཛིན་སྐྱོང་ངོས་ནས་རེད། བོད་མི་སྒྲིག་འཛུགས་ངོས་ནས་རྒྱབ་སྐྱོར་བྱས་བྱས་འགྲོ་ཡག་གི་གནས་སྟངས་ཅིག་མཐོང་བསྡད་ཀྱི་ཡོད། ད་སོ་སོ་སོ་གི་བསམ་ཚུལ་འདྲ་མི་འདྲ་ཡོང་སྲིད་ཀྱི་རེད་པ། ཡང་སྲིད་ཕེབས་དགོས་འདུག་ཟེར་ནས་དགོངས་ཚུལ་ཡོང་སྲིད་ཀྱི་རེད། ད་ལྟའི་སྤྲུལ་སྐུ་ཡོང་དགོས་འདུག་ཟེར་ནས་དགོངས་ཚུལ་ཡོང་སྲིད་ཀྱི་རེད། ཨེ་ཡིན་ནའི་ངས་གཅིག་ག་རེ་ཞུ་གི་ཡོད་ཟེར་ན། དཔེར་ན་ཨ་རིའི་གཞུང་འདྲ་བོ་ཕྱིན་པ་ཡིན་ནའི་ཡང་སྲིད་སྐོར་དེ་ང་ཚོ་སྐད་ཆ་མང་པོ་དྲིས་ཀྱི་རེད། ངས་ཁ་སང་ཞུས་པ་ཡིན། ཁོ་ཚོས་ད་ལྟ་ཅིག་ང་ཚོ་ཕྱི་བསྒྲགས་བྱེད་བཞིན་པའི་ནང་ལོགས་ལ་ཡང་ཡང་སྲིད་འཚོལ་ཞིབ་བྱེད་སྟངས་དང་དེའི་བརྒྱུད་རིམ་གྱི་ལམ་ཁ་འདྲ་བོ་དེ་གསལ་པོ་མི་འདུག་ད་དུང་འདྲ་བོ་འདྲ་བཤད་ཡོང་བ་དེ་འདྲ་འདུག་ངས་དེ་དུས་ལབ་པ་ཡིན། ཁྱེད་རང་ཚོའི་གཟིགས་སྟངས་རེད། དཔེར་ན་རྒྱ་གར་ནང་ལོགས་ལ་ཡང་ང་ཚོའི་ངོ་ཤེས་པ་རྒྱ་ནག་གི་ཐོག་དོ་སྣང་བྱེད་མཁན་དང་མཁས་པ་དེ་ཚོའི་བསམ་ཚུལ་གཅིག་ག་རེ་ཡོང་གི་ཡོད་རེད་ཟེར་ན། ད་ལྟ་རྒྱལ་བ་རིན་པོ་ཆེ་གིས་བཀའ་ལན་གནང་སྟངས་དང་དགོངས་པ་བཞེས་སྟངས་དང་དེ་ཚོ་དངོས་གནས་ཐབས་མཁས་རེད་ཤག་ཞེས་གསུང་མཁན་དེ་ཡོད་རེད། དེ་ག་རེ་བྱས་ནས་རེད་ཟེར་ན། རྒྱ་ནག་གིས་གཏན་མ་འཁེལ་བའི་གནས་ཚུལ་ཅིག་ལ་གདོང་ལེན་བྱས་ཏེ་ཁག་པོ་ཆགས་ཀྱི་ཡོད་རེད། China cannot handle unpredictableness. ང་ཚོས་ད་ལྟ་ནས་གཏན་འཁེལ་བཞག་པ་ཡིན་ན། འདི་འདྲས་ཅིག་བྱེད་ཡ་རེད། འདི་འདྲས་ཅིག་ཆགས་ཀྱི་རེད་ཟེར་ནས་གཏན་འཁེལ་བཞག་པ་ཡིན་ན། དེ་ནི་རྒྱ་ནག་གིས་རྒྱལ་སྤྱིའི་ནང་ལོགས་ལ་ཡང་ད་འཁྱོག་བཤད་རྫུན་གཏམ་གདོང་ལེན་བྱེད་སྟངས་དེ་ད་ཁོ་ཚོ་ལ་མིའི་ནུས་པ་ཡོད་རེད། དཔལ་འབྱོར་ནུས་པ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁོ་ཚོས་ཀྱི་ཐབས་ཤེས་ངེས་པར་དུ་ཅིག་འཚོལ་གྱི་རེད། དེ་ཡིན་དུས་ཙམ་པ་ད་ལྟ་རྒྱལ་བ་རིན་པོ་ཆེ་གིས་མ་འདས་སྤྲུལ་སྐུ་བཀའ་གནང་ཡ། ཡང་སྲིད་ཕེབས་སྲིད་ཡ། ཡང་སྲིད་དེ་ཡང་བུད་མེད་ཅིག་ཕེབས་སྲིད་པ་བཅར་འདྲི་ཞུས་པའི་སྐབས་རེད། ད་གཞན་པ་དང་དུ་ཨ་ནི་རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཡོད་མ་རེད། གལ་སྲིད་དེ་འདྲ་ཕེབས་སྲིད་ཀྱི་རེད་པས་བཀའ་འདྲི་ཞུས་པ་ཡིན་ན་ཕེབས་སྲིད་ཀྱི་རེད་ཅེས་གསུང་གི་རེད་མ་གཏོགས་ཅིག་ཕེབས་སྲིད་ཀྱི་མ་རེད་གསུང་གི་མ་རེད་པ། དེ་འདྲའི་ཅིག་གནས་སྟངས་ལྷག་དུས་ཙམ་པ་རྒྱ་ནག་གཞུང་ཡིན་ནའི་མགོ་སྦོས་བསྡད་ཡོད་ད། ག་རེ་འདྲ་ཆགས་ཀྱི་ཡོད་ན་བསམ། དེ་ཡིན་དུས་ཆབ་སྲིད་ཀྱི་གནད་འགག་ཐོག་ནས་བཤད་པ་འདྲ་བོ་ཞིག་ན། འདི་ད་ལྟ་རྒྱལ་བ་རིན་པོ་ཆེ་གི་བཞེངས་ཕྱོགས་འདི་ཏག་ཏག་ཅིག་བསྡད་ཡོད་རེད་ཟེར་ནས་ངས་འདི་ཞུ་གི་ཡོད། གཅིག་ནས་དེ་རེད། གཉིས་ནས་ཡང་སྲིད་ཀྱི་སྐོར་འདི་ཆོས་ཕྱོགས་ཀྱི་གནད་དོན་རེད། ཡང་སྲིད་ཕེབས་མཁན་འདི་རྒྱལ་བ་རིན་པོ་ཆེ་ཡང་སྲིད་ཕེབས་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གཞན་པ་སུ་ཅིག་ཡང་སྲིད་ཕེབས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་རྒྱལ་བ་རིན་པོ་ཆེ་རང་གི་དགོངས་པ་གང་ཡོད་པ་འདི་ལ་ང་ཚོ་གུས་བརྩི་ཞུ་ཤེས་དགོས་ད་ཟེར་ལབ་ཀྱི་ཡོད། དེ་ཡིན་ཙང་ང་ཚོའི་གི་འདོད་པ་གང་ཡོད་པ་དེ་རྒྱལ་བ་རིན་པོ་ཆེ་སྒང་ལ་ཡར་སྤུངས་ཡས་དེ་ལྷག་པར་དུ་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་རྒྱལ་བ་རིན་པོ་ཆེ་ལ་ཡང་ངའི་འདོད་པ་འདི་ཡིན་ཟེར་ནས་ཡར་སྤུངས་བསྡད་དེ་ངས་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གི་འདུག་སོ་སོ་སོའི་གནས་ཚད་དེ་བསམ་བཏང་དགོས་རེད་མ་གཏོགས་ཅིག་གི་དེའི་གནས་ཚུལ་དེ་རྒྱལ་བ་རིན་པོ་ཆེ་ལས་ལྷག་མཁྱེན་མཁན་ཡོད་མ་རེད། དེ་ཡིན་ཙང་རྒྱལ་བ་རིན་པོ་ཆེ་ག་རེ་གནང་པ་ཡིན་ནའི་དེ་ག་རང་ལ་ཡང་ཡིད་གཉིས་ཐེ་ཚོམ་མེད་པའི་ཐོག་ནས་ཤར་བསྐྱོད་བྱེད་ཡ་ཞིག་རེད་མ་གཏོགས་ཅིག་གི་ང་འདྲ་བོ་ཅིག་ཡིན་པ་ཡིན་ན་འདིའི་བསམ་ཚུལ་ཞུ་ཕོད་ས་ཡང་མ་རེད། ད་ལྟ་རེ་བ་འདི་ག་རེ་གསུངས་ཟེར་ན་འདི་ཡང་ཁོང་ཚོས་ཞུ་རོགས་བྱེད་ཟེར་གསུང་གི་ཡོད་རེད་པ། འདི་ང་ཞུ་ཕོད་ས་མ་རེད་ཟེར་ཞུ་གི་ཡོད། འདི་རྒྱལ་བ་རིན་པོ་ཆེ་ག་རེ་ཐུགས་ཐག་ཆོད་པ་ཡིན་ནའི་ད་ག་རང་ལ་ཡང་ཆ་བཞག་ཞིག་འགྲོ་ཡ་མ་རེད། ད་ལྟ་བར་དུ་བཞེངས་ཕྱོགས་གང་ཡིན་པ་འདི་གའི་འདི་ཡིག་ཐོག་ལ་ཡོད་པ་ཡོད་རེད། རེད་བ། ཨ་ནི། ཞལ་ནས་བཀའ་གནང་བཞིན་པའི་ཚོ་ཡོད་རེད། ད་རང་དང་ང་ཚོ་བཞག་ན་ཡག་པོ་ཡོད་རེད་བསམ། ང་རང་ཚོ་བོད་པ་རང་དགོས་ང་སྲིད་སྐྱོང་ཅིག་ངོ་ཐོག་ནས་ཡར་ཞུ་ཐུབ་ས་མ་རེད་ཞེས་ཞུ་གི་ཡིན། དེ་ནས། ངས་ཞུ་དགོས་ལྟེ་བ་དེ་ག་རེ་ཆགས་འདུག་ཟེར་ན། ངས་དེ་ད་རིང་ད་ལྟ་དེ་distance education ད་ཐག་རིང་སློབ་སྦྱོང་བྱས་ཀྱི་ཨ་ནི་འདི་འདྲ་ཅིག་འདི་བྱས་ཟེར་ནས་ཁ་སང་མ་ཟད། རོགས་རམ་ཅིག་གནང་གི་ཡོད། སྒོར་མོ་ཁྲི་1་གནང་ཡག་གི་ཁྲི་1་རེ་གནང་ཡག་གི་དེ་འདྲ་ཡོད་ཅེས་གསལ་བསྒྲགས་ཅིག་འདུག་ གསལ་བསྒྲགས་འདི་ནང་ལ་ག་རེ་གནས་ཚུལ་གཅིག་ན་གཉིས་འདུག་ངས་གཅིག་ནས་བུད་མེད་ལ་དམིགས་བསལ་ཞིག་གནང་ཤག་རོ། འདི་ག་རེ་ཡིན་ན་བསམ་གྱི་འདུག་ངས་ཁ་སང་ང་ཚོ་བོད་པའི་བོད་གཞུང་ནང་ངའི་ཚེ་ཚོད་ལ་བྱས་པ་ཡིན་ན་ཕོ་མོ་ལ་ཁྱད་པར་མེད། ཐོབ་ཐང་གཅིག་པ་གནང་དགོས་ཟེར་བ་རེད་བ། ད་ཡིན་ནའི་དགོས་ས་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་སྤྱི་འཐུས་བཀའ་བློན་དམིགས་བསལ་གྱི་གཟིགས་གནང་ཡོད་རེད་བ། སློབ་སྦྱོང་སྤྲད་ལ་དམིགས་བསལ་སྤྲད་དགོས་ད་ག་རེ་ཆགས་ཡོད་ན་ཟེར་ངས་འདི་ཅིག་ང་རང་བསམ་ཚུལ་ཡིན་རོ། ང་རང་གི་བསམ་བློ་དེ་ཡོད་ངེས་དྲན་ཡིན། ངས་བུད་མེད་ལ་ཡང་ང་མཐོང་ཆུང་བྱེད་མཁན་མེད་རོ། ང་བུད་མེད་སྐོར་ལ་གནས་ཚུལ་དེ་འདྲ་མ་འདྲ་ཞུ་མྱོང་རོ། དཔེར་ན་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་ཅིག་མཛད་རྣམ་དཔེར་ན་དེང་སང་དེ་ཚིག་གི་ནང་ལ་ཤོག་གྲངས་60་ཙམ་ཡོད་རེད་པ། བུད་མེད་སྐོར་ལ་བཀའ་གནང་ཡོད་པ། ང་དེ་ཚོ་ཤེས་མཁན་དྲན་ཡིན། ཧ་གོ་གི་ཡོད་དེ་ཚེ་ཟེར་བ། ཡིན་ནའི་ད་རིང་དམིགས་བསལ་དེ་ག་རེ་བྱས་གནང་ཡོད་ན་ཟེར་དེ་ངས་འདི་ག་ཟེར་ན་འདི་མི་གཞན་པས་ཨོ་བོད་པའི་སྤྱི་ཚོགས་ནང་ལ་བུད་མེད་ལ་མཐོང་ཆུང་ཡོད་ད་འདི་ཞྭ་མོ་འདི་ང་ཚོས་གོན་དགོས་གལ་མི་འདུག་བསམ། ང་སྔོན་མ་དེ་འདྲའི་བཀའ་འདྲི་བྱེད་མཁན་བྱུང་། ཧོང་ཀོང་ཡིན་ན་ཐའེ་ཝན་ནས་ཅིག་ནས་ཡིན་ཟེར་གྱི་ཁོང་གིས་སླེབས་ང་ཚོ་ནས་ལས་ཀ་བྱེད་དགོས། ཨོ་ང་འདི་ལྟ་མེད་ད་ཟེར། ང་བོད་པའི་སྤྱི་ཚོགས་འདི་ཞུས་མི་རོ། འོ་འདི་སོང་ཙང་འདི་ག་རེ་ཆགས་ཡོད་མེད་ད། འདི་གི་ཨ་ནི་འདི་གི་ག་ས་ཁུམ་ལ་ད་གསལ་བསྒྲགས་འདི་ཐ་དད། དོན་ཚན་ལྔ་ནས་དོན་ཚན་ལྔ་པ་དེ་ཁྱད་མཚར་པོ་ཞིག་འདུག་ངས་ཕྱི་ལ་ལྐོག་ཚུད་མ་སོང་། མི་50་ཐམ་པ་དེ་མ་རག་ཡིན་ན་ཨ་ནི་གཞན་པ་ཅིག་སྤྲད་ངེས་ཟེར་གྱི་དེ་གང་ཚ་ཅི་ལྟར་གལ་ཆེན་པོ་ཞིག་ཏུ་གར་མེད། དེ་ཡིན་ནའི་ང་རང་ཚོ་གི་འགྲོ་སྟངས་དེ་གནད་དོན་ག་རེ་ནས་འདི་ཟབ་ཙམ་ཅིག་དང་ཁ་སོ་རེ་ཐད་ཅིག་ཆ་འགྲིག་པ་ཅིག་ལེན་པ་ཅིག་བྱུང་བ་ཡིན་ན་ང་ཚོ་འདི་བོད་གཞུང་འདི་ལ་མཐོང་ཆུང་འགྱུར་བ་འདི་རེད། ད་ལྟ་ཤེས་རིག་གི་དེ་གཅིག་གི་རྒྱང་ཐག་གི་སློབ་སྦྱོང་སྤྲད་ཡ་འདི་སྐོར་དེ་ངས་གསལ་བསྒྲགས་དེ་ང་མཐོང་མ་སོང་། དགོངས་པ་རང་ཞུ་ཡ། ང་ད་ལྟ་ཤེས་རིག་བཀའ་བློན་ཡོད་པའི་སོང་ཙང་ངས་ད་ལྟ་ཤེས་རིག་ཞེ་དྲག་ཇུས་གཏོགས་བྱེད་ཀྱི་ཡོད་མ་རེད། ཨ་ནི་གསལ་བསྒྲགས་གང་ཕྱིན་ཡོད་མེད་དེ་ང་དེ་སྐོར་ར་རྒྱབ་ཀྱང་རྒྱབ་མ་ཟད། ད་ལྟ་འདུག་བྱས་ནས་ད་ཟླ་བ་གཉིས་བཞི་ཕ་གིའི་ཏོག་ཙམ་བསྡད་འོང་མེད་འགྲོ་བསམ་བསྡད་ཡོད། ད་ལྟ་ངས་ད་གིན་ཞུས་པ་ནང་བཞིན་བྱས་གཞུག་མ་ལོ་གསུམ་གྱི་འཆར་གཞི་དེ་ཟླ་བ་གཉིས་ནང་ཚར་དགོས་ཀྱི་ཡོད། འོ་དེ་ཡིན་དུས་ཙམ་པ་ལ་ཡང་དེ་ཤེས་མ་སོང་། ཡིན་པ་ཡིན་ནའི་བུད་མེད་ལ་དམིགས་བསལ་ཟེར་ཡ་འདི། རོགས་དངུལ་སྤྲད་མཁན་མང་པོ་ཅིག་གིས་ལྷག་པར་དུ་གཞུང་ཚོ་གིས་ཨ་ནི་བུད་མེད་དང་གཞོན་སྐྱེས་ལ་ཡང་ཨ་ནི་ནུས་སྟོབས་གོང་འཕེལ་ཡོང་ཡག་གི་ཆེད་དུ་ཨ་ནི་ལས་གཞི་ག་རེ་ཡིན་པ་ཡིན་ནའི་བུད་མེད་ནུས་སྟོབས་ཀྱི་ཆ་ཞིག་དེ་ནང་ལོགས་ལ་བཅུག་དགོས་ཀྱི་ཡོད་རེད། དེ་འདྲའི་གི་ཆ་རྐྱེན་ཅིག་གི་ཐོག་ནས་མེད་འགྲོ་བསམ་གྱི་འདུག་དེ་མ་གཏོགས་ད་ལྟ་འདྲ་བོ་བྱས་པ་ཡིན་ན་གཞུང་གཞན་པ་སུ་ཡོང་གི་ཡོད་པ་ཡིན་ནའི་རྡ་རམ་ས་ལ་ལ་སུ་ཕེབས་པ་འདྲ་བོ་བྱས་པ་ཡིན་ནའི་ད་ལྟའི་བཀའ་ཤག་ལ་ཡང་བུད་མེད་ནུས་སྟོབས་སྐོར་ལ་དམིགས་སུ་བཀར་ནས་གསུང་གི་མི་འདུག་ག་རེ་བྱས་ནས་གསུང་གི་ཡོད་མ་རེད་ཟེར་ཞུས་པ་ཡིན་ན། ད་ལྟའི་བཀའ་ཤག་ནང་ལོགས་ལ་བུད་མེད་གསུམ་ཕེབས་བསྡད་ཡོད་རེད་བ། ལོ་རྒྱུས་ནང་ལ་བྱུང་མ་མྱོང་བ་ཞིག་བུད་མེད་གསུམ་ཕེབས་བསྡད་ཡོད་རེད། ད་ལྟའི་གི་བཀའ་ཤག་གི་གྲངས་འབོར་ནང་བྱས་པ་ཡིན་ན་བཀའ་བློན་75%བུད་མེད་ཆགས་བསྡད་ཡོད་རེད། དགུ་51་པོ་རེད། དེ་ཡིན་དུས་ཁོ་ཚོ་བཤད་ས་གི་ལམ་ཁ་ཁོ་རང་ཡོད་མ་རེད། ག་ཟེར་ན་ང་ཚོས་ཁ་ནས་བཤད་པ་ཙམ་ཞིག་མ་ཡིན་པའི་གི་དངོས་སུ་ལག་བསྟར་བྱས་འགྲོ་བསྡད་ཡོད་རེད། དེ་ནང་བཞིན་བྱས་ནས་དོན་གཅོད་ནང་ལོགས་ལ་ང་ཡང་སླེབས་དུས་ཙམ་པ་ལ་བུད་མེད་གཅིག་མི་འདུག་དོན་གཅོད། ད་ད་ལྟ་དོན་གཅོད་བུད་མེད་གསུམ་བསྐོས་བཞག་ཡོད། ད་གི་ལས་འགན་འཁྱེར་ཚར་བ་གཅིག་ད་རིང་སང་ཉིན་ལ་ང་ཚོ་སྐད་ཆ་བཤད་ཀྱི་བཤད་ཀྱི་ལས་འགན་འཁྱེར་ཡ་གཅིག་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་ཡང་ལས་འགན་འཁྱེར་བསྡད་མཁན་གཅིག་བྱས་ནས་གསུམ་བྱས། མ་འོངས་པ་ད་ལྟའི་ང་ཚོ་གོ་སྐབས་དང་ཚང་མ་བྱུང་བ་འདྲ་བོ་བྱས་ན་དོན་གཅོད་གཞན་པ་གསུམ་ལ་བུད་མེད་ཕེབས་ཐུབ་པ་འདྲ་བོ་བྱས་པ་ཡིན་ན་ང་ཚོ་50%བུད་མེད་ཡང་སླེབས་ཐུབ་ཀྱི་ཡོད་རེད། དེ་ངས་ནམ་རྒྱུན་ནས་བཤད་བསྡད་ཀྱི་ཡོད། ནུས་སྟོབས་སྤེལ་ཟེར་དུས་ཙམ་པ་ལ་ཁ་ལག་སྤྲད་བྱས་རྒྱགས་པ་བཟོས་ལབ་ཡོད་མ་རེད་བ། ནུས་སྟོབས་སྤེལ་ཟེར་དུས་ཙམ་པ་ལ་ཡང་གོ་སྐབས་ཕུལ་དགོས་རེད་ཟེར་གྱི་ཡོད། གོ་སྐབས་ཁོ་རང་མེད་པ་ཡིན་ན་ནུས་སྟོབས་སྤེལ་ཡ་གི་ལམ་ཁ་ཁོ་རང་ཡོད་མ་རེད། དེ་ཡིན་ཙམ་པ་ལ་ཡང་གོ་སྐབས། Opportunity འདི་བཟོ་ཡས་འདི་ང་ཚོའི་ལས་འགན་རེད། བུད་མེད་ཞབས་སྟེགས་སྒང་ལ་ཡང་ཕེབས་ཚར་ནས་ནུས་པ་སྟོན་ཐུབ་མ་ཐུབ་ཟེར་མཁན་དེ་བུད་མེད་གང་ཟག་སོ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 ར་རག་ལས་ཀྱི་ཡོད་རེད། འདི་མ་འཆུག་པ་བྱེད་དགོས་འདི་སོ་སོའི་འགན་འཁྱེར་བྱ་དགོས་པ། འོ་དེ་འདྲའི་གི་གནས་སྟངས་ཤིག་རེད། དེ་ཡིན་དུས་ཙམ་པ་ད་ལྟ་འདི་བུད་མེད་ལ་དམིགས་བསལ་གནང་བཞག་པ་འདི་བོད་མི་སྒྲིག་འཛུགས་གཅིག་པུའི་གི་བསམ་བློ་ཡིན་གྱི་མ་རེད་བསམ་པ། ད་ངས་ཨ་ནི་ད་ལྟ་འདི་སྲིད་བྱུས་ཀྱི་ངོ་བོ་ཐོག་ནས་བཤད་ཀྱི་ཡོད་མ་གཏོགས་ཅིག་གི་ལས་དོན་བྱེ་བྲག་གི་ཐོག་ལ་ཡང་དངོས་སུ་ག་རེ་བྱུང་ཡོད་མེད་དེ་ངས་ད་འགྲེལ་བཤད་རྒྱག་སྟངས་དང་མ་མཐུན་པ་འདྲ་བོ་བྱུང་གི་ཡོད་ན་ཡང་གཞུང་མང་ལ་གསལ་བཤད་ཞུ་ཆོག་པ་བྱེད། དེ་མ་གཏོགས་ཅིག་གི་ད་ལྟ་གནས་སྟངས་འདུག་བཞིན་རེད་བྱེད། ནང་ནས་ཕྱིན་པ་ན་སྔོན་རྩིས་ཀྱི་དེ་བ་ཞིག་ལ་གནས་ཚུལ་དེ་ནང་ལ། ཨང་ཀི་མང་པོ་ཞིག་ལོག་སེ་རྒྱབ་པ་ཡིན། ཨང་ཀི་མང་པོ་ཞིག་བྲིས་ཤག་ད་ཨང་ཀི་ལ་མིང་ཡོད་མ་ད། འདི་ཚགས་པར་གྱིས་བྲིས་པ་ཡིན་ན་རེད། ཡང་གྲོས་ཚོགས་ཀྱི་འདི་ནང་དེ་ག་རེ་ཡིན་མིན་ངས་ཞུ་རྒྱུ་མེད་ནས་འདི་འདུག་མིང་མེད་རྒྱུ། མི་ས་ཡ་གཅིག་བརྒྱ་སྟོང་གཅིག་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་དུང་ཕྱུར་ཟེར་མིང་ཡོད་རེད་བ། མིང་བཏགས་བྲིས་པ་བ། ཨ་རི་ལེན་ན་ཁྲི་ལེན་གསུམ་ཟེར་བ་བ། བ་ཇེཊ་གཅིག་རེད་ཟེར་བ། བི་ལི་ཡོན་3ཡོད་ཟེར་བི་ལི་ཡོན་300ཡོད་ཟེར་ནས་འདི་ཡོད་རེད་བ། འདི་ང་ཚོ་འདི་འདྲས་མི་འདུག་འདི་འདྲས་ལ་བྱས་ན་ང་ཚོ་ཅིག་ཐབས་སྐྱོ་བ་རེད་མ་རེད་བས་བསམ་གྱི་འདུག་སོང་ཙང་ངས་དེ་བསམ་ཚུལ་དེ་འོ་དེ་གཅིག་འདི་འདྲས་རབ་ཆགས་སོང་བ། འདི་སོང་ཙང་ད་ངས་གཞན་པ་ཅིག་ཅིག་ཡོད་དེ་ང་དེ་དྲན་གསོ་མཁན་འདྲ་ཅིག་བྱེད་ཀྱི་འདུག་དེ་སོང་ཙང་ད་དུས་ཚོད་མི་འདུག་སོང་འདི་ང་ལ་ཐུགས་རྗེ་ཆེ་ཞུ། ད་མཚམས་བཞག་ཞུ། ད་སྔོན་རྩིས་ལ་དངུལ་འབོར་ཟེར་ཡ་འདི་ད་ལྟ་བར་དུ་ང་ཚོ་བྲིས་སྟངས་འདྲ་བོ་དེ་ཚང་མ་ལོ་ད་བར་གྲངས་ཀ་རང་མ་བྱེད་སྟངས་ད་རའུན་ཌི་ཨབ་ཟེར་ཡ་ཞིག་ཡོད་རེད་བ། ཅིག་ཚེག་ལྔ་སྒང་ལ་ཡིན་དང་མིན་ཟེར་ཡ་དེ་འདྲའི་གི་གནས་སྟངས་འདྲ་བོ་དེ་འདྲ་ཡོད་རེད་མ་གཏོགས་བྱེད་ཀྱི་དངུལ་འབོར་གང་ཡོད་པ་དེ་གའི་ཆ་ཚང་ཅིག་བྲིས་བསྡད་ཀྱི་ཡོད་རེད། སྔོན་རྩིས་ཀྱི་འཛིན་སྐྱོང་བཀའ་ཤག་གིས་བཏོན་བཞག་པ་དེ་ཚང་མ་ནང་ལོགས་ལ་སྔོན་རྩིས་ཀྱི་དངུལ་འབོར་གང་གི་གང་ཡོད་པ་དེ་གང་གི་ཆེད་དུ་ཡིན་པ་དེ་ཆ་ཚང་ཅིག་གསལ་བསྡད་ཡོད་རེད་མ་གཏོགས་ཅིག་གིས་མ་གསལ་བ་དེ་འདྲ་གང་ཡང་མ་རེད། ད་ཁྱོན་ཡོངས་ནས་བསྡོམས་འདྲ་བོ་དེ་འདྲ་རྒྱབ་ཡོང་དུས་ཙམ་པ་ད་ཨ་ནི་དེ་ག་ཟེར་ཤག་ཟེར་ནས་གོ་བདེ་པོ་དང་ཅིག་གི་དེ་འདྲའི་འགྲེལ་བཤད་སྐབས་ལ་ཡོང་སྲིད་ཀྱི་རེད། ཨ་ནི་དངུལ་གྱི་གྲངས་ཀ་བརྩི་དུས་ཙམ་པ་ད་ངས་ཏག་ཏག་ཅིག་གོ་ཡོད་ན་ད། དེ་མ་བྱས་ངས་ཆ་ཚང་ཅིག་ཁྱེད་རང་ཚོ་གསུང་ཡ་དང་ངའི་གི་གོ་སྟངས་དེ་གཉིས་བར་ཁྱད་པར་འགྲོ་བ་ཡིན་ན་ཡང་ཁོ་ལན་དེ་ཏག་ཏག་བསྡད་ཀྱི་མ་རེད། ད་ལྟ་འཛིན་སྐྱོང་བཀའ་ཤག་གིས་བཏོན་བཞག་པའི་ཡིག་ཆ་ཚང་མ་ནང་ལོགས་ལ་ཡང་སྔོན་རྩིས་དངུལ་འབོར་གང་ཡོད་པ་དེ་གང་གི་ཆེད་དུ་ཡིན་པ་དེ་ཆ་ཚང་ཅིག་རྩིས་འགོའི་ངོ་ཐོག་ནས་སྟོན་གྱི་ཡོད་རེད། དངུལ་འབོར་གང་ཡོད་པ་དེ་བྲིས་ཀྱི་ཡོད་རེད། ཨ་ནི་ཀླད་ཀོར་སོ་སོ་སོའི་འོག་ལ་སྐོགས་མ་རྒྱབ་ས་དེ་ནི་ཏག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 ་རྒྱབ་ཀྱི་ཡོད་རེད། ཨ་ནི་གྲངས་ཀ་བརྩི་ཡ་དེ་ད་ཁོ་སོ་སོས་བརྩི་ཡ་རེད། འབུམ་ཆགས་ཀྱི་ཡོད་ནའི་རེད། ས་ཡ་ཆགས་ཀྱི་ཡོད་ནའི་རེད། དུང་ཕྱུར་ཆགས་ཀྱི་ཡོད་ནའི་རེད། འདུག་བྱས་ནས་རྗེས་བཤད་པའི་སྐབས་ལ་ཡང་སྡོམ་བཤད་དུས་ཙམ་པ་སྙིང་བསྡུས་འདྲ་བོ་དེ་བཤད་ཡ་ཡོང་སྲིད་ཀྱི་རེད་བ། འོ་དེ་འདྲ་ཞིག་ངས་དེ་ངས་བྲིས་བཞག་ཡོད། བྲིས་པ་དེ་ང་མ་རྒྱག་རོགས་ཞུ་ཆོག་ཅེས་བཤད་ཡ་བཤད་དགོས་ཡ་དེ་མ་བཤད་བཤད་མ་དགོས་ཡ་དེ་མ་བཤད། ཨ་ནི་ཚིག་གི་ལོ་མེད་དུ་ལོ་མེད་རྩ་བ་ཀ་མེད་ཡིན་ག་ལུ། དེ་ཡ་ཨ་ནི་ད་བྲིས་བཞག་ཡོད། སྐར་མ་ཁ་ཤས་ཀྱི་ང་སྔོན་ལ་བཀའ་དྲིན་ཆེ་ཞུ་ཡོད། དེ་ང་དྲི་བ་དངོས་གནས་དྲང་གནས་ཀྱི་བསམ་འཆར་སྐྱབས་འཇུག་ཞུ་ཡ་གལ་ཆེན་ཅིག་གསུམ་ཡོད་དེ་སྐུ་ངོ་ལགས་ཀྱིས་སྐྱབས་འཇུག་དོན་གྲུབ་གསུམ་པ་གནང་རོགས་གནང་ཞུ་ཡ་ཡིན། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་བདག་གིས་སྒོ་གསུམ་གུས་པ་ཆེན་པོས་སྔོན་དུ་ཕྱག་འཚལ་སྔོན་དུ་བཏང་བ་དང་ཆབས་ཅིག་བདག་གི་སོར་མོའི་འདབ་མ་གཅིག་སྙིང་གར་བཀོད་དེ། ངའི་སེམས་ལ་ཞེན་པ་མེད་པར་ལུས་ངག་ཡིད་གསུམ་གྱིས་དེ་རིང་འདིར་ཕེབས་པའི་སྐུ་མགྲོན་གྱི་གཙོ་བོ་བོད་ཕྱི་ནང་གཉིས་ཀྱི་དབུ་ཁྲིད་དཔའ་བོའི་རྩེ་ཕུད་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུས་སྐྱབས་གནས་ཀྱི་དགེ་འདུན་རྣམ་པ། སྤྱི་ཟུར་རྣམ་པ། བོད་ཀྱི་དམ་ཚིག་རྡོག་རྩ་གཅིག་པའི་ཆོས་གྲོགས་ཕོ་མོ་རྣམས་ཚང་མ་ལ་དེ་རིང་གི་སྐལ་བཟང་གི་དུས་ཆེན་བཀྲ་ཤིས་པའི་ཉིན་མོ་དེ་བཀྲ་ཤིས་བརྩེགས་པའི་ཉིན་མོ་དེ་ལ་ངས་བཀྲ་ཤིས་པའི་ཐོག་ནས་བཀྲ་ཤིས་བདེ་ལེགས་ཞུ་རྒྱུའི་ཚང་མ་ལ། སྲིད་སྐྱོང་ས་ཆ་ག་ས་ག་ལ་ཕྱོགས་བཞི་མཚམས་བརྒྱད་ག་པར་ཕེབས་ཀྱི་ན་རྒྱལ་བ་རིན་པོ་ཆེའི་བཀའ་དྲིན་བསྐྱངས་གནང་བ་དང་། མཛད་འཕྲིན་གྱི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་མཛད་འཕྲིན་གྱི་ངོ་སྤྲོད་གནང་བ་དེ་ཧ་ལས་པ་ཕན་ཐོགས་ཆེན་པོ་འདུག་བཀའ་དྲིན་ཆེ་གནང་ཞུ་ཡ་ཡིན། དེ་ནས་སྲིད་སྐྱོང་མཆོག་ག་ས་ག་ལ་ཕེབས་དུས་ཙང་ནས་དྲི་བ་འདྲ་མི་འདྲ་རྣམ་རྟོག་གི་དོགས་པ་སེམས་འཁྲུལ་བའི་གི་འདི་ཚོ་ལ་ལན་འདེབས་གསལ་བཤད་གཏིང་ཟབ་པོ་མཐར་ཕྱིན་པ་བསྐྱར་འདུག་གནང་སོང་། ཚང་མ་ཁྱོད་ལ་དགོས་ན་འདི་ཟ། ཁྱོད་ལ་དགོས་ན་འདི་འཐུང་ཟེར་ཧ་ལས་པའི་དགའ་བ་བྱུང་སོང་། ཁྱེད་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་པ་གང་ཡོད་སྒྲུབ་མཁན་གྱི་སྲིད་སྐྱོང་། བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བཟོ་མཁན་སྲིད་སྐྱོང་། གཞིས་བྱེས་གཉིས་འཛོམས་ཐུབ་པའི་ནུས་པ་ཅན་གྱི་སྲིད་སྐྱོང་། ལམ་དབུ་མའི་ལམ་ལ་ཤར་བསྐྱོད་གནང་མཁན་སྲིད་སྐྱོང་། བློ་གྲོས་ཅན་གྱི་སྲིད་སྐྱོང་། སྙིང་སྟོབས་ཅན་གྱི་སྲིད་སྐྱོང་། ཤེས་རབ་ཅན་གྱི་སྲིད་སྐྱོང་། ཉམས་མྱོང་ཅན་གྱི་སྲིད་སྐྱོང་། བཟོད་སྒོམ་ཅན་གྱི་སྲིད་སྐྱོང་། ཕྱི་ནང་གི་ཤེས་ཡོན་འདབ་གཤོག་གཉིས་ལྡན་གྱི་བདེན་པ་སྨྲ་མཁན་གྱི་སྲིད་སྐྱོང་། ཁེངས་དྲེགས་མེད་པའི་སྲིད་སྐྱོང་། རང་དོན་ཁོག་བཅུག་མེད་པ་གཞན་དོན་ཁོ་ནར་བརྩོན་པའི་སྲིད་སྐྱོང་། ཁྱེད་ཀྱི་བཀའ་སློབ་ཕྱི་ནང་ང་དེ་ཚོ་ཚང་མ་ལ་ཚིག་ཉུང་ལ་དོན་ཟབ་པ། དོན་ཟབ་ལ་བྱིན་རླབས་ཆེ་བ། ཡོན་ཏན་སྟོང་ལྡན་པའི་སྲིད་སྐྱོང་། ཁྱེད་ཀྱི་ཡོན་ཏན་མཐོང་བ་ལ་གུས་རང་དད་མོས་དང་ཡིད་ཆེས་ཐེ་ཚོམ་མེད་པར་བྱུང་བ་འདི་ནི་ཁྱོད་ཀྱི་ཕྱི་ནང་གི་བར་ཆད་སེལ་བ་དང་ལྟས་ངན་པ་མ་ཡོང་བ་བཀྲ་མི་ཤིས་པ་མ་ཡོང་བའི་བོད་ཀྱི་ལོ་རེ་རེ་ལ་སྒྲོལ་མ་འབུམ་རེ་རེ་གསོག་ཡ་ཞུ་ཡ་ཡིན། སྒྲོལ་མ། ངས་ག་རེ་ཞུ་དགོས་ཟེར་ན། ང་ཚོ་སྒྲིག་འཛུགས་དེ་ཧྲ་ཏག་ཏག་ཅིག་བཟོས། དེ་ནས་ཕྱི་ལ་ཕར་འབྲེལ་བ་བྱེད་ཡ་དེ་དོན་གཅོད་རྣམ་པ་ཚོ་རེད། ས་གནས་ཀྱི་སྤྱི་འཐུས་རྣམ་པ་ཚོ་རེད། བོད་དོན་རྒྱབ་སྐྱོར་ཚོགས་པ་རེད། བོད་རིགས་ཚོགས་པ་རེད། བོད་རིགས་སྤྱི་མཐུན་ཚོགས་པ་འདི་གའི་བཞི་དེ་མོ་ཊ་གཅིག་གི་འཁོར་ལོ་ནང་བཞིན་བྱས་ནས་ང་ཚོ་མཉམ་དུ་ཁྲིད་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འདི་ངས་འབད་བརྩོན་བྱེད་ཀྱི་ཡིན། ཏན་ཏན་བྱེད་ཐུབ་ཡ་ཅིག་རེད་ཤག་ཁྲིམས་ཀྱིས་སྐྱོང་བའི་སྲིད་སྐྱོང་། དྲང་བདེན་སྐྱོང་བའི་སྲིད་སྐྱོང་། ཤེས་ཡོན་ལྡན་པའི་སྲིད་སྐྱོང་། འཇོན་ཐང་ལྡན་པའི་སྲིད་སྐྱོང་། ལྷག་བསམ་ཅན་གྱི་མི་རེད། ཁ་རི་ཁ་ཐུག་ཞིག་རེད། ང་ཚོ་དགོས་རྒྱུ་དེ་རེད། ད་སྤེན་པ་ཚེ་རིང་རང་རེད། ང་ཕར་ལ་བཤད་ན་ཚུར་ལ་བཤད་ན་སྤེན་པ་ཚེ་རིང་། ད་ཡར་ལ་ལྟ་ན་མར་ལ་ལྟ་ན་སྤེན་པ་ཚེ་རིང་། མི་དེ་འདྲ་དགོས་རྒྱུ་རང་རེད། རྒྱ་ཆེ་ས་ནས་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་བཞག་པའི་གི་སྲིད་བྱུས་དང་། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་འདྲ་པོ་འདི་ཡིན་པ་ན་ངས་དུས་ནམ་ཡང་བློས་བཏང་གི་མ་རེད། ད་ངས་རྐུབ་བཀྱག་འདི་བློས་བཏང་དགོས་ན་བཏང་གི་རེད། ངས་བཏང་ཡང་བཏང་མ་རེད། ལྷག་བསམ་དང་སྙིང་སྟོབས་དང་བློ་གྲོས་དང་རྒྱལ་ཞེན་དང་རྣམ་དཔྱོད་དང་འཆར་གཞི་དང་ཐབས་ཇུས་དང་གྲུབ་འབྲས་འདོན་པ། རྩ་དོན་སྙིང་ལ་བཅངས་ནས་བོད་མི་ང་ཚོ་གཅིག་ཏུ་སྒྲིལ་ཤོག་ཚོ་གཅིག་ཏུ་སྒྲིལ་ཤོག་ཚོ་གཅིག་ཏུ་སྒྲིལ་ཤོག་སྲིད་འདི་སྐྱོང་དགོས་ཡོད་ན་སྤེན་པ་ཚེ་